ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐོར་སོག་པོ་བོད་ཀྱི་གནད་དོན་དེ་ག་རུ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་ལྷག་པར་དུ། ད་ད་ལྟ་རང་གི་གསར་འགྱུར་གསར་ཤོས་ཐོན་པ་ནང་ལོགས་ལྟ་བ་ཡིན་ན། ཨི་རན་གྱིས་ཨ་མི་རི་ཀ་གི་དམག་མི་གཅིག་བསད་ཡོད་པ་ལ་བསྐྱར་དུ་ཤེས་རྟོགས་བྱུང་ཡོད་པ་དང་། དེ་ནས་དེ་དང་མཉམ་དུ་ལ་ད་ཨ་མི་རི་ཀ་གི་ངོས་ནས་ར་ཤི་ཡ་གི་ཐོག་ལ་དཔལ་འབྱོར་གྱི་ཉེས་པ་ཆེན་པོ་ཅིག་རྒྱབ་རྒྱུ་གི་ཁྲིམས་འཆར་ཡོད་བསྡད་པ་ཟེར་གི་རེད་པ། དེ་ཡིན་ཙང་པ་ད་དེའི་གི་ནང་ལོགས་ལ་ཨི་རན་ལ་ཉེས་པ་རྒྱབ་རྒྱུ་དེ། ངེས་པར་དུ་ཁ་སྣོན་བྱེད་དགོས་རྒྱུ་ལ་ཨ་རི་གི་སྲིད་འཛིན་ཌོ་ནལ་ཁྲམ་ཕུ་གིས་ཨ་ནི་གྲོས་ཚོགས་ལ་ཨ་རི་གི་གྲོས་ཚོགས་ལ་ད་ནན་སྐུལ་ཆེན་པོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་རིང་ང་ཞུ་རྒྱུ་ཡིན། ད་ད་རེས་ཕྱི་ཟླ་7པའི་གི་ཚེས་པ་19ལ་གནས་ཚུལ་ཐོན་པར་ལྟ་བ་ན་གོང་ཞུས་ལྟར། ད་ད་ལྟ་ཨ་མི་རི་ཀ་དང་ཨི་རན་གཉིས་ཀྱི་དམག་འཁྲུག་དེ་ཧ་ཅང་ཛ་དྲག་ཆེན་པོ་འགྲོ་བཞིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་རེད་ནི་ལེ་རེད། དེ་ཡིན་ཙང་མ་ད་འདིའི་གི་ཁྲོད་ནས་ཨ་ནི་གནས་ཚུལ་ད་ལྟ་གསར་ཤོས་ཤེས་རྟོགས་བྱུང་བ་གཅིག་དེ་ག་རེ་རེད་འདུག་ཟེར་དུས་ཙམ་པ། ད་ཨི་རན་གྱི་དགྲ་ལན་གྱི་ཚུལ་དུ་ནུབ་ཨེ་ཤི་ཡ་གི་མངའ་ཁུལ་གྱི་རྒྱལ་ཁབ་མང་པོ་ལ་དྲག་རྒོལ་བྱས་ནས་དེ་ནས་ཁ་རྩང་ཡོངས་གྲགས་ཀྱི་ཐོག་ནས་བཤད་བསྡད་པ་དེ་ཨ་མི་རི་ཀ་གི་དམག་མི་གཉིས་ཇོར་ཌན་ནང་ལོགས་ནས་བསད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད། དེ་དེ་འདྲ་ཡིན་ན་ད་ཁོ་གཉིས་དམག་འཁྲུག་བསྐྱར་དུ་ལངས་ནས་བཟུང་ཨ་མི་རི་ཀ་གི་དམག་མི་བསད་པ་ཡོངས་གྲགས་ཀྱི་ཐོག་ནས་ད་གནས་ཚུལ་ཐོན་པ་དེ་ཐེངས་དང་པོ་གཅིག་ཆགས་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་ནི་ལེ་རེད། ད་དེ་དང་འབྲེལ་བའི་གི་གནས་ཚུལ་གསར་ཤོས་ཐོན་པ་གཅིག་དེ་ག་རེ་རེད་འདུག་ཟེར་དུས་ཙམ་པ་ད་ཨི་རན་གྱི་དྲག་རྒོལ་འདི་འདྲ་གི་འོག་ནས་ད་གསར་འགྱུར་འགའ་རེ་ཐོན་པ་ལྟ་བ་ཡིན་ན། ཁ་རྩང་ཨི་རན་གྱི་དྲག་རྒོལ་ཆེན་པོ་བྱས་ཡོང་དུས་དེའི་གི་འོག་ནས་ཨ་ནི་དྲག་རྒོལ་ཐེབས་ཚུལ་བཤད་བསྡད་པའི་གི་ད་ལྟ་ཨ་མི་རི་ཀ་གི་དམག་མི་གཞན་པ་གཅིག་ཡང་བསད་ཡོད་པའི་གི་ཤེས་རྟོགས་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་དེ་འདྲ་ཡིན་ན་ནུབ་ཨེ་ཤི་ཡ་གི་མངའ་ཁུལ་རྒྱལ་ཁབ་ཨི་རན་གྱི་ཁྱིམ་མཚེས་རྒྱལ་ཁབ་ཨི་རག་གི་ལོ་ཡ་འདིའི་གི་ནང་ལོགས་ནས། དེ་ནས་ཨ་མི་རི་ཀ་གི་དམག་མི་གཅིག་ཨི་རན་གྱི་དྲག་རྒོལ་འོག་ནས་བསད་ཡོད་པ་འདི་ཤེས་རྟོགས་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་ད་དེ་ཁོ་གཉིས་ཀྱི་དམག་འཁྲུག་ཁྲོད་ནས་ཨི་རན་གྱིས་ཨ་མི་རི་ཀ་གི་དམག་མི་བསད་པ་ནང་ལོགས་ཤེས་རྟོགས་བྱུང་བའི་གི་གསར་ཤོས་ཀྱི་གནས་ཚུལ་གཅིག་ཆགས་ནས་ད་ད་ལྟ་ཡིན་ན་ཁོ་གཉིས་བར་གྱི་དམག་འཁྲུག་འདི་གི་ཁྲོད་ནས་ཨ་མི་རི་ཀ་གི་དམག་མི་ཁྱོན་བསྡོམས་གསུམ་བསད་ཡོད་པ་དེ་ནི་མང་པོ་ཅིག་རྨས་སྐྱོན་བཏང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཛ་དྲག་འགྲོ་བཞིན་པ་གཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་ད་དེ་དང་འབྲེལ་བའི་གི་གཞན་པ་གནས་ཚུལ་ད་དེ་རིང་གི་གལ་ཆེ་བའི་ཤོས་ཀྱི་བཤད་རྒྱུ་དེ་ཅི་རེད་ཟེར་ཙམ་པ་ད། ཨ་མི་རི་ཀ་གི་ངོས་ནས་ར་ཤི་ཡ་གི་ཐོག་ལ་ཧ་ཅང་གི་ད་ཅི་ཟེར་གི་རེད་གོ་ཅིག་ཆེ་བའི་གི་ཉེས་པ་ཆེན་པོ་ཅིག་ར་ཤི་ཡ་གི་ཐོག་ལ་རྒྱབ་རྒྱུ་གི་ཁྲིམས་འཆར་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་ནི་ལེ་རེད། དེ་ཡིན་ཙམ་པ་ད་ཁྲིམས་འཆར་འདི་གི་ནང་ལོགས་ལ་ཨ་ནི་ཨི་རན་དེ་ངེས་པར་དུ་ཁ་སྣོན་བྱེད་དགོས་ཀྱི་ལ་ཨ་རི་གི་སྲིད་འཛིན་ཌོ་ནལ་ཁྲམ་ཕུ་གིས་ཨ་མི་རི་ཀ་གི་གྲོས་ཚོགས་ལ་ད་ནན་སྐུལ་ཆེན་པོ་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ནས་ད་ཁོ་རང་ཚོ་གི་ཁྲིམས་དང་སྒྲིག་གཞི་དེ་འདྲ་གི་བརྒྱུད་རིམ་ནང་ལྟ་བ་ཡིན་ན་ད་དང་པོ་དེ་ཁྲིམས་འཆར་གྱི་ཁྲིམས་འཆར་ལ་མང་མོས་ཀྱི་ད་ཅི་ཟེར་གི་རེད་གོ་ཅིག་གཏན་འབེབས་བྱུང་བ་ཡིན་ན་དེ་ནས་ཨ་རི་གི་སྲིད་འཛིན་ལ་ཡར་སྤྲད། སྲིད་འཛིན་གྱིས་མཚན་རྟགས་རྒྱག་ཚར་དེ་ནས་དེ་ཁྲིམས་དངོས་སུ་ཆགས་ནས་དེ་ནས་ལག་བསྟར་བྱེད་རྒྱུ་ཟེར་གི་བརྒྱུད་རིམ་དེ་འདྲ་ཡོད་བསྡད་པ་ད། སྲིད་དོན་གྱི་ཐ་སྙད་བེད་སྤྱོད་གཏོང་དུས་bill law implementation ལབ་ནས་ད་གང་ལྟར་དེ་འདྲ་གི་བརྒྱུད་རིམ་ཡོད་བསྡད་པ་དེ་འདྲ་གི་གནས་ཚུལ་མི་འདུག་དེ་ཡིན་ཙམ་པ་ད་ད་ལྟ་དེ་འདྲ་ཡིན་ན་ར་ཤི་ཡ་གི་ཐོག་ལ་ཨ་ནི་ཅི་ཟེར་གི་རེད་ཅིག་ཨ་མི་རི་ཀ་གིས་ཉེས་ཆད་ཆེན་པོ་རྒྱབ་རྒྱུ་དེ་འདྲ་ཡིན་ན་ཁྲིམས་འཆར་རེད་བསྡད་པ། bill ལབ་ཡ་ཅིག་ཡོད་རེད་པ། དེ་རེད་བསྡད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་དེ་འདྲ་ཡིན་ན་ཨ་ནི་ཅིག་ར་ཤི་ཡ་གཅིག་པོ་ཙམ་མ་ཡིན་པར་འཛམ་གླིང་རྒྱལ་སྤྱི་གི་དཔལ་འབྱོར་གྱི་ཐོག་ལ་ཨ་ནི་ཅིག་ཉེས་པ་རྒྱབ་རྒྱུ་གི་དམིགས་བསལ་གྱི་ཁྲིམས་འཆར་ཅིག་ཆགས་བསྡད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་བསྡད་ཤག་དེ་ཁྲིམས་འཆར་འདི་འདྲ་ཡིན་ན་ད་གཙོ་བོ་འདོན་མཁན་དེ་ཨ་ནི་ད་ཉེ་ཆར་ཨ་མི་རི་ཀ་གི་སྲིད་དོན་གྱི་མི་སྣ་གལ་ཆེན་ཅིག་འདས་གྲོངས་སོང་བའི་དེ་འདྲ་གི་གནས་ཚུལ་མི་རེད། ད་ཁོང་འདྲ་ཡིན་ན་ང་ཚོ་བོད་མི་རིགས་དང་རྒྱལ་ཁབ་ཀྱི་འཐབ་རྩོད་དང་འབྲེལ་བའི་ཐོག་ནས་ཧ་ཅང་གི་རྒྱབ་སྐྱོར་ཆེན་པོ་དེ་འདྲ་གི་གནང་མཁན་ཅིག་ཡིན་བསྡད་པ་ཤེས་བསྡད་ལེ་རེད་པ། ཁོང་གི་མཚན་ལ་ལིན་སི་གྷ་རམ་ལབ་ནས་འདི་ལབ་གི་མི་འདུག་དེ་ཡིན་ཙམ་པ་ད་ཁྲིམས་འཆར་འདི་གཙོ་བོ་འདོན་མཁན་དེ་འདྲ་ཡིན་ན་ཨ་ནི་ད་ལྟ་གི་ད་ཨ་མི་རི་ཀ་གི་ཅི་ཟེར་གི་རེད་འདས་ཟིན་པའི་གི་སྲིད་དོན་གྱི་མི་སྣ་ལིན་སི་གྷ་རམ་ལབ་ནས་འདི་ཡིན་པ་ཤེས་བསྡད་ཀྱི་མི་འདུག་དེ་ཡིན་ཙམ་པ་ད་ཁོང་གིས་ར་ཤི་ཡ་གི་ཐོག་ལ་ཨ་ནི་ཉེས་ཆད་ཆེན་པོ་རྒྱབ་རྒྱུ་ཁྲིམས་འཆར་བཏོན་རྒྱུ་དེ་ད་གཙོ་བོ་དེ་འདྲ་ཡིན་ན་ཡུ་ཁུ་རེན་གྱི་དམག་འཁྲུག་དང་འབྲེལ་བའི་ཐོག་ནས་རེད་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ད་རེས་ཀྱི་ཁྲིམས་འཆར་འདི་འདྲ་ཡིན་ན་ར་ཤི་ཡ་གི་ཐོག་ལ་རྒྱབ་རྒྱུ་གི་ཡོངས་གྲགས་ཐོག་ནས་བཤད་རྒྱུ་དེ་ཁྲིམས་འཆར་འདི་གི་མིང་ལ་ག་རེ་ལབ་གི་འདུག་ཟེར་དུས་ཙམ་པ་འདི་གི་མིང་ལ་ཡོངས་གྲགས་ཐོག་ནས་Sanctioning Russia Act ལབ་ནས་ད་གང་ལྟར་དེ་འདྲ་གི་ཐ་སྙད་བཏགས་པའི་ཐོག་ནས་ཨ་ནི་ཁྲིམས་འཆར་ཅིག་ཆགས་བསྡད་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་བསྡད་ཤག་དེ་ཁྲིམས་འཆར་འདི་ར་ཤི་ཡ་གི་ཐོག་ལ་རྒྱབ་རྒྱུ་ཟེར་དུས་ར་ཤི་ཡ་གི་ཐོག་ལ་ཐད་ཀར་རྒྱབ་རྒྱུ་ ཙམ་མ་ཟད་པའི་གི་ར་ཤི་ཡ་དང་འབྲེལ་བའི་གི་རྒྱལ་ཁབ་གཞན་པ་མང་པོ་ལ་ཅིག་ཉེས་ཆད་རྒྱབ་རྒྱུ་ཅིག་གི་ཁྲིམས་འཆར་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་འདུག་དེ་ནང་ལོགས་ལ་ཨ་ནི་ད་ང་ཚོ་དབྱིན་ཇིའི་ཐ་སྙད་ནང་ལ་བེད་སྤྱོད་གཏོང་དུས་primary and secondary sanctions ལབ་དུས་ཙམ་པ། ཨ་ནི་ཐོག་མ་རྒྱབ་ས་དེ་ར་ཤི་ཡ་རྒྱལ་ཁབ་ཅན། གཉིས་པ་ར་ཤི་ཡ་དང་འབྲེལ་བའི་གི་རྒྱལ་ཁབ་དེ་འདྲ་ཡིན་ན་secondary sanctions ལབ་དུས་ཙམ་པ། རྒྱལ་ཁབ་གཞན་པ་དེ་ཚོ་དང་འབྲེལ་བའི་ཐོག་ནས་རྒྱབ་རྒྱུ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙམ་པ་ད་ད་རེས་ཀྱི་ཁྲིམས་འཆར་འདི་ནང་ལོགས་ལ་ཡིན་ན་ཨ་ནི་ར་ཤི་ཡ་གི་ད་ནམ་རྒྱུན་ད་ནུས་ཤུགས་དང་དེ་འདྲ་ཚོང་རྒྱག་ས་སོལ་རླངས་དང་སྣུམ་དང་དེ་འདྲ་ད་ཚོང་རྒྱབ་ས་གཙོ་བོ་ཁོང་ཚོ་གི་ཚོང་འབྲེལ་གྱི་གྲུ་གཟིངས་དེ་ཚོ་Shadow Fleet ལབ་ཡ་འདི་དང་དེ་བཞིན་གྱི་ཨ་ནི་འཛམ་གླིང་དངུལ་ཁང་དེ་ཚོ་ཕར་ཚུར་ཁོ་རང་ཚོ་གི་ལས་ཀ་ལས་ས་གི་བདག་དབང་ཡོད་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ཐོག་ཙམ་མ་ཟད་པའི་གི་དེ་ལས་ཆེ་ཙམ་གི་ཨ་ནི་ཅིག་ར་ཤི་ཡ་གི་ཐོག་ལ་ཆི་ཟེར་གི་རེད་ཅིག་ཉེས་ཆད་བཀལ་རྒྱུ་དང་། དེ་བཞིན་གྱི་ཨ་ནི་ར་ཤི་ཡ་དང་འབྲེལ་བའི་གོང་དུ་ཞུས་པ་ནང་བཞིན་གྱི་རྒྱལ་ཁབ་གཞན་པ་ད་དེ་ཚོ་ལ་ཨ་ནི་ཉེས་ཆད་ཆེན་པོ་རྒྱག་རྒྱུ། Third party nations ལབ་གི་རེད་བ། དེ་ཡིན་ཙམ་པ་ད་རྒྱལ་ཁབ་གཞན་པ་ཟེར་ཡོང་དུས་ཙམ་པ་ད་ར་ཤི་ཡ་དང་ཐད་ཀར་ཚོང་འབྲེལ་བྱས་བསྡད་པའི་དེ་ནང་ལོགས་ནས་ད་ཚོང་རྒྱག་མཁན་གཙོ་ཆེ་ཤོས་དེ་ནུས་ཤུགས་དང་འབྲེལ་བའི་ཐོག་ནས་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་གྱི་སྤྱི་སྲིད་ཀྱི་ནང་རྒྱ་གར་གཉིས་ཡིན་པ་ཤེས་བསྡད་ཀྱི་འདུག་དེ་ཡིན་ཙམ་པ་ད་རེས་ཀྱི་ཁྲིམས་འཆར་འདི་དངོས་སུ་ད་གཏན་འབེབས་འདྲ་ཅིག་བྱུང་བ་ཡིན་ན། དེའི་ཨ་ནི་ཅིག་ད་རྒྱ་གར་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་ཚོ་ལ་ར་ཤི་ཡ་གི་ད་ཆི་ཟེར་གི་རེད་ཉེས་ཆད་དང་འབྲེལ་བའི་གི་ཧ་ཅང་གི་ཚབས་ཆེ་བའི་གི་ཉེས་ཆད་ངན་པ་ཡང་ཐེབས་སྲིད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་ཡིན་ཙམ་པ་ཨ་ནི་ཉེས་ཆད་འདི་ནང་ལོགས་ལ་རྒྱལ་ཁབ་འདི་ཚོ་གི་ཐོག་ལ་ཉེས་ཆད་བཀལ་རྒྱུ་དེ་ཡང་གཙོ་བོ་དེ་ད་ཅིག་ཅ་ལག་ནང་འདྲེན་དང་དེ་འདྲ་གི་ཐོག་ནས་ཨ་མི་རི་ཀ་ནང་ནང་འདྲེན་བྱེད་རྒྱུ་དེ་འདྲ་གི་འབྲེལ་བའི་གི་ཐོག་ནས་ཡིན་ན་ཡང་ཁོ་རང་ཚོ་གི་སྒོ་ཁྲལ་རྒྱག་རྒྱུ། སྒོ་ཁྲལ་དེ་འདྲ་ཡིན་ན་100%་ལ་རྦད་དེ་མཐོ་ཤོས་དེ་ཡར་རྒྱབ་རྒྱུ་གི་དེ་འདྲའི་གི་འཆར་གཞི་ཡོད་པའི་གི་ཁྲིམས་འཆར་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ནས་དེ་དང་འབྲེལ་བའི་གི་ད་ཆི་ཟེར་གི་རེད་ཅིག་ཌོ་ནལ་ཁྲོམ་ཕུ་གི་ད་དེ་འདྲའི་ཨི་རན་དེ་ད་རེས་ཀྱི་ར་ཤི་ཡ་གི་ཐོག་ལ་ད་ཆི་ཟེར་གི་རེད་ཉེས་ཆད་ཧ་ཅང་གི་ཆེན་པོ་རྒྱབ་རྒྱུ་གི་ཁྲིམས་འཆར་འདི་གི་ནང་ལོགས་ལ་ངེས་པར་དུ་ཁ་སྣོན་བྱེད་དགོས་རྒྱུ་ཁོ་གི་འབོད་སྐུལ་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་གི་རྒྱུ་མཚན་གཙོ་བོ་དེ་ག་རེ་བཤད་གི་འདུག་ཟེར་ཙམ་པ། ད་ཆི་ཟེར་གི་རེད་ཨི་རན་ལ་ཨི་རན་གི་ཐོག་ལ་ད་ཆི་ཟེར་གི་རེད་ཨ་མི་རི་ཀ་གི་ངོས་ནས་ཨ་ནི་ཅིག་ཉེས་ཆད་རྒྱབ་རྒྱུ་གི་དེ་འདྲ་གི་གནས་ཚུལ་ཡོད་བསྡད་པ་ཅིག་ཆགས་བསྡད་པ་ཡིན་པ་ཡིན་ནའི་ད་ལྟ་ཁོ་གཉིས་དེ་ལོགས་ཀ་ལོགས་ཀ་གི་ཨ་ནི་ཁྲིམས་འཆར་ཅིག་ཆགས་བསྡད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཡོད་ས་རེད། དེ་ཡིན་ཙམ་པ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཕུ་གིས་ག་རེ་བཤད་ཡོད་རེད་ཟེར་ཙམ་པ་ད་ལོགས་ཀ་ཆགས་བསྡད་པའི་གི་ཁྲིམས་འཆར་དེ་ཨ་ནི་ཁྲིམས་འཆར་གཅིག་ནང་ལོགས་བཟོ་རྒྱུ། རྒྱུ་མཚན་ག་རེ་རེད་ཟེར་ན་ད་དེ་གཉིས་ལ་བཟོས་པ་ཡིན་ན་དེ་གི་དུས་ཚོད་རིང་པོ་མང་པོ་འགོར་རྒྱུ་དང་དེ་འདྲ་གི་ཐོག་ནས་གནད་དོན་གྱི་རང་བཞིན་ཆགས་ཡོང་དུས་དེ་ཁྲིམས་འཆར་དེ་ངེས་པར་དུ་གཅིག་ནང་ལོགས་ལ་བཟོ་ཐུབ་དགོས་རྒྱུ། དུས་གཅིག་ལ་ཁོ་གཉིས་ལ་རྒྱབ་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་འབོད་སྐུལ་ཞུས་ཡོད་པའི་གི་གནས་ཚུལ་ཆགས་བསྡད་ཤག་ད་གཉིས་པ་དེ་རྒྱུ་མཚན་ཅི་རེད་ཟེར་ཙམ་པ་གལ་སྲིད་ཁྲིམས་འཆར་ལོགས་ཀ་ཆགས་བསྡད་པ་དེ་ཁྲིམས་འཆར་གཅིག་གི་ཐོག་ལ་བཟོ་ཐུབ་པ་ཡིན་ན་འདིའི་གི་ཨ་ནི་གནོན་ཤུགས་འདྲ་དེ་མ་སོང་ན་ཁོ་གཉིས་ཀ་ལ་ཐེངས་གཅིག་ཏུ་ལས་ཨ་ནི་ཤུགས་ཆེན་པོ་རྒྱབ་ཐུབ་རྒྱུ་ལ་ངོས་འཛིན་བྱེད་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་རྒྱུ་མཚན་ལ་གཙོ་བོ་གཅིག་ལ་བརྟེན་ནས་རེད་དེ། དཔེ་འདྲ་ཆ་བཞག་ན་ད་ཉེས་ཆད་ཅིག་བཏང་འོང་དུས་ཉེས་ཆད་དེ་རྒྱལ་ཁབ་གཉིས་འབྲེལ་བ་ཆགས་བསྡད་པའི་འདི་གི་ཐོག་ལ་དུས་གཅིག་ཏུ་རྒྱབ་པ་ཡིན་ན་འདིའི་གི་ནུས་ཤུགས་དེ་ཆེ་བ་ཡོད་རེད་བ། ད་དེ་འདྲ་མ་ཡིན་པ་ཅན་རྒྱལ་ཁབ་གཉིས་ཀ་ལ་རྒྱག་དགོས་ཡོད་ན་གཅིག་དང་པོར་རྒྱག་གཞན་པ་དེར་རྗེས་ལ་རྒྱག་པ་ཡིན་ན་འདིའི་གི་ནུས་པ་དེ་རང་བཞིན་གྱི་ཆི་ཟེར་དགོས་རེད་ཅིག་སྔ་མ་ནང་བཞིན་གྱི་ཆེན་པོ་ཡོང་མི་ཐུབ་རྒྱུ། གང་ལྟར་དེ་འདྲ་གི་ཁྱད་པར་ཆེན་པོ་ཡོད་བསྡད་པ་དེའི་གི་རྒྱུ་མཚན་ལ་བརྟེན་ནས་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཕུ་གིས་ཨ་མི་རི་ཀ་གི་གྲོས་ཚོགས་ལ་ཨ་ནི་འབོད་སྐུལ་ཞུ་རྒྱུ་དེ་ཁྲིམས་འཆར་དེ་གཉིས་ཁྲིམས་འཆར་གཅིག་ལ་བཟོ་རོགས་ཟེར་རྒྱུ་རྒྱུ་མཚན་དེ་ཨ་ནི་ཐེངས་གཅིག་ལ་ཁོ་རང་ཚོ་གི་དུས་གཅིག་ལ་ད་ཆི་ཟེར་དགོས་རེད་ཅིག་ཉེས་ཆད་དེ་བཏང་འོང་དུས་གཉིས་ཀ་ལ་ཐེབས་ཡ་ཡོད་རྒྱུ། གཉིས་ཀ་ལ་ཐེབས་པ་ཡིན་ན་དེའི་གི་ནུས་ཤུགས་དེ་རང་བཞིན་གྱི་ཆེན་པོ་ཆགས་བསྡད་པ། རྒྱུ་མཚན་ཅི་རེད་ཟེར་ན་ད་ལྟ་ཁོ་གཉིས་ཀ་གི་འབྲེལ་བ་དེ་ཨ་ནི་དམག་འཁྲུག་དང་འབྲེལ་བ་རང་བཞིན་གྱི་ཐད་ཀར་ཆགས་བསྡད་པ། ར་ཤི་ཡ་དང་ཡུ་ཁུ་རེན་གྱི་དམག་འཁྲུག་ཡིན་ན་རེད། ཨ་མི་རི་ཀ་དང་ཨི་རན་གྱི་དམག་འཁྲུག་ཡིན་ན་རེད། དེ་འདྲ་གི་ཐོག་ནས་ཕན་ཚུན་ཁོ་གཉིས་བར་ལ་རྒྱབ་སྐྱོར་གཅིག་གཅིག་བྱེད་རེས་བྱེད་དུས་དེ་གཉིས་ཀ་ལ་ཨ་ནི་ཅིག་རང་བཞིན་གྱི་ནུས་པ་ཆེ་བ་སྤྲད་ཐུབ་རྒྱུ་གི་རྒྱུ་མཚན་ལ་བརྟེན་པ་ཟེར་དགོས་རེད་བ། དེ་འདྲ་ཅིག་ཡིན་པ་ཤེས་ཀྱི་འདུག་ད་གསུམ་པ་དེ་ག་རེ་རེད་འདུག་ཟེར་ནས་ཙམ་པ། གསུམ་པ་དེ་འདྲ་ཡིན་ན་ཌོ་ནལ་ཁྲོམ་གྱིས་བཤད་རྒྱུ་ཁོ་རང་གི་སྤྱི་ཚོགས་དྲ་རྒྱ་གི་ཐོག་ལ་བཀོད་པ་དེ་ཅི་རེད་འདུག་ཟེར་ཙམ་པ། ད་ཨི་རན་དེ་ར་ཤི་ཡ་གི་ཐོག་ལ་ཨ་ནི་ཅིག་ཉེས་ཆད་ཆེན་པོ་བཀལ་རྒྱུ་གི་ཁྲིམས་འཆར་འདི་གི་ཐོག་ལ་ཁ་སྣོན་བྱེད་དགོས་རྒྱུ་འདི་འདྲ་ཡིན་ན་ཨ་ནི་ཅིག་ར་ཤི་ཡ་གི་ཁྲིམས་འཆར་བཏོན་མཁན་གཙོ་བོ་ཨ་ནི་ད་ལྟ་འདས་པོ་ལིན་སི་གྷི་རམ་ལབ་ཡ་འདི་གི་དམིགས་བསལ་གྱི་རེ་བ་ཅིག་ཆགས་བསྡད་ཀྱི་ཡོད་རེད་ཟེར་ནས་ཁོ་གིས་དེ་འདྲ་བཤད་ཀྱི་འདུག་རྒྱུ་མཚན་ཅི་རེད་ཟེར་ན། ལིན་སི་གྷི་རམ་ལབ་ཡ་འདི་འདྲ་ཡིན་ན་ཨི་རན་གྱི་ཐོག་ལ་ཡིན་ན་ཧ་ལས་པ་གི་སྲིད་ཇུས་མཁྲེགས་པོ་འཛིན་མཁན། ཨ་མི་རི་ཀ་གི་ཨ་ནི་ཅིག་ཉེས་ཆད་དང་འདི་ཚོ་བཀལ་རྒྱུ་གི་ཐོག་ལ་ཡིན་ན་ཧ་ལས་པ་གི་ཁ་གཏད་ཆེན་པོ་བཅག་མཁན་ཅིག་ཡིན་བསྡད་པའི་གི་ད་ཁ་གཏད་ཆེ་ཤོས་བཅག་མཁན་ཅིག་ཡིན་བསྡད་པའི་གི་དེ་འདྲ་གི་གནས་ཚུལ་མི་འདུག་དེ་ཡིན་ཙང་ཌོ་ནལ་ཁྲོམ་གྱིས་བཤད་རྒྱུ་དེ་དེ་འདྲ་བཤད་རྒྱུ་དེ་འདས་པོ་གི་ ཨ་ནི་ཁག་ཆེན་ར་མ་སོང་ན་ཡང་ན་རེ་བ་མ་སོང་ན་དེ་འདྲ་ཅིག་ཆགས་བསྡད་ཡོད་རེད་ཟེར་ཡ་གི་ཁོ་གི་སྐད་ཆ་དེ་འདྲ་ཅིག་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་འོ་ན་ཨི་རན་གི་ཐོག་ལ་རྒྱབ་རྒྱུ་དེ་ཁྲིམས་འཆར་དེ་ཅང་རེ་ར་ཅིག་རེད་ཟེར་དུས་ཙམ་པ། ད་སྔོན་མ་ཨ་མི་རི་ཀ་གི་ཨི་རན་གི་ཐོག་ལ་ཁྲིམས་འཆར་མང་པོ། ཁྲིམས་འཆར་ཟེར་རྒྱུ་མི་འདུག་ཨི་རན་གི་ཐོག་ལ་ད་ཉེས་ཆད་མང་པོ་ཅིག་བཀལ་ཡོད་པའི་གི་དེ་འདྲ་གི་གནས་ཚུལ་མི་རེད། དེ་ཡིན་ཙམ་པ་ད་ད་རེས་གི་འདི་འདྲ་ཡིན་ན་ཨ་ནི་ཅིག་ཁོ་གཉིས་བར་གི་དམག་འཁྲུག་ཇེ་ཆེ་འགྲོ་རྒྱུ་ལ། ལྷག་པར་དུ་ཨ་མི་རི་ཀ་གི་དམག་མི་གསུམ་ཙམ་ཅིག་དང་དམག་འཁྲུག་བསྐྱར་དུ་ལངས་ནས་བཟུང་ཐེངས་དང་པོ་བསད་ཡོང་དུས། འདིའི་གི་རང་བཞིན་གི་ཁོ་རང་ཚོ་ལ་ད་རྨ་ཁ་ཆེན་པོ་ཅིག་བཟོས་ཟིན་ན་མི་འདུག་གང་ལྟར་དེ་འདྲ་གི་གནས་ཚུལ་ཡིན་དུས། དེ་འདྲ་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་སྔར་ལས་ཀྱང་སྡུག་ཙམ་གི་དམིགས་བསལ་གྱི་དཔལ་འབྱོར་དང་དེ་འདྲ་གི་ཐོག་ནས་ཉེས་པ་ཧ་ཅང་གི་ཚབས་ཆེན་འདི་འདྲ་ཨི་རན་གི་ཐོག་ལ་རྒྱབ་རྒྱུ་དེ། རྒྱབ་རྒྱུ་དེ་ལམ་སང་རྒྱག་དགོས་ཡ་དེ་གནད་འགག་ཆེན་པོ་ཅིག་མཐོང་འོང་དུས། དེ་ཨ་ནི་ཁོ་གཉིས་ལོགས་ཀ་མ་ཡིན་པ་དུས་གཅིག་ཏུ་གཉིས་ཀར་མཉམ་དུ་རྒྱབ་རྒྱུ་གི་གང་ལྟར་དེ་འདྲ་གི་ཕྱོགས་གཅིག་ནས་བཤད་ན་ཁོ་གཉིས་ཀ་དམག་འཁྲུག་དང་འབྲེལ་བའི་གི་འབྲེལ་བ་ཆགས་འོང་དུས། དེ་ལ་ནུས་ཤུགས་དམིགས་བསལ་གྱི་སྤྲད་ཐུབ་རྒྱུ་ལ་ཡིད་ཆེས་བྱས་པའི་ཐོག་ནས་དེ་འདྲ་ཅིག་ཡིན་བསྡད་པའི་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྒྱལ་ཁོངས་གནས་ཚུལ་སོགས་ང་ཚོ་ཡང་ད་ལྟ་ཡང་ལོག་ཤོང་ཡོད། ད་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།